དེ་ཚོ་ཚང་མ་ཆོས་ལུགས་ཀྱི་ལས་ཀ་དེ་ཚོ་ཚང་མ་ཁོ་ཚོ་གི་ཏན་ཏན་ཏིག་ཏིག་འདི་རེད་ཟེར་དེ་ཡོད་མ་རེད། དྲང་པོ་བཤད་ན། དེ་སུ་གཅིག་གིས་གཅིག་བྱས་ན་ད་ལྟ་ལྔ་པ་ཆེན་པོ་ཁོ་རང་ཡང་ད་ལྟ་དེ་ག་ས་འདི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཡིན་ན་མིན་ན་ཧ་གོ་ཡ་ཡོད་མ་རེད། ད་ག་ས་ད་ཁོ་ཚོ་གི་གཅིག་དེ་གཅིག་ནས་ངོ་ཆེ་ཆུང་དང་གཉིས་ནས་ཡང་ཁོ་ད་ག་ས་ད་ཚོད་དཔག་རྒྱག་གི་ཡོད་རེད་བ། ཚོད་དཔག་རྒྱག་བྱེད་ཁོ་གཅིག་ད་ག་སོ་རྒྱན་གི་སུ་ལ་རྒྱབ་བྱེད་ད་ཁོ་གཅིག་བྱེད་གི་ཡོད་རེད་བ། ཁོ་ཚོ་བྱེད་སྟངས་ཅིག་དང་དེའི་བར་ནས་སུ་ཐོབ་སུ་ད་ག་རེད། འདི་ཡིན་པའི་རྒྱུ་མཚན་འདི་རེད། མ་ཡིན་པའི་རྒྱུ་མཚན་འདི་རེད་ཟེར་དེ་འདྲ་གི་ཡོད་མ་རེད་ད། གཅིག་བྱས་ན་ཆོས་ལུགས་ཀྱི་འཐེན་འཁྱེར་འདྲ་མི་འདྲ་ཡོད་སྲིད་གི་རེད། གཅིག་དེ་རེད། ཁྱོད་ཚོ་མི་བསད་དགོས་ཟེར། ད་མི་བསད་དགོས་ན་འགྲིག་ཤག་ད་ལྟ། བཀའ་བརྒྱུད་པའི་ནང་ལོགས་ལ་ཡ་ད་མི་གསོད་ཁྲག་འཁོར་ལོ་མང་པོ་བསྐོར་སོང་། སྤྱིར་བཏང་ཨ་ནེ་གཞུང་འཛིན་སྐྱོང་སྤེལ་གསུམ་ཞེས་ཆོས་ཞེ་པོ་ཅིག་བཤད་ཀྱི་འདུག་གཞུང་གིས་འཛིན་གྱི་ཡོད་མ་རེད། ད་དྲང་པོ་བཤད་ན་དམག་དཔོན་ཆེན་པོ་ལྔ་པ། གོང་ས་ལྔ་པ་ཆེན་པོ་གཅིག་བསད་དེ་ཡ་དེ་རྒྱལ་དབང་ལྔ་པ་ཆེན་པོ་བསད་དེ་ད་ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པ་དེ་ཨ་ནེ་མི་གསོད་ལག་དམར་ཆེ་ཤོས་བྱེད་དེ་ངན་གི་ད་ག་རེ་ཟེར་གཏེར་དཔོན་ཅིག་རེད། ད་དྲང་པོ་བཤད་ན་དམག་དཔོན་ཟེར་ན་འགྲིག་གི་རེད། ད་ད་ལྟ་ཇག་པའི་གི་ཇག་དཔོན་ཟེར་ན་འགྲིག་གི་ཡོད་རེད། ད་དེ་སོག་པོ་གི་དམག་མི་དང་ཨ་ནི་ངན་པ་ལག་འབྲེལ་བྱས་བྱས་ཨ་ནི་ང་ཚོ་གི་སྤུན་ཟླ་མང་པོ་ཅིག་གི་ཚེ་སྲོག་དེ་ལྔ་པ་ཆེན་པོའི་ལག་པའི་ནང་ལ་ཤོར་ཤི་སོང་པ་རེད་བ། དེ་རེད། དམག་དཔོན་ཆེན་པོ་ལྔ་པ། གོང་ས་ལྔ་པ་ཆེན་པོ་གཅིག་བསད་དེ་ཡ་དེ་རྒྱལ་དབང་ལྔ་པ་ཆེན་པོ་བསད་དེ་ད་ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པ་དེ་ཨ་ནི་མི་གསོད་ལག་དམར་ཆེ་ཤོས་བྱེད་དེ་ངན་གི་ད་ག་རེ་ཟེར་གཏེར་དཔོན་ཅིག་རེད། ད་དྲང་པོ་བཤད་ན་དམག་དཔོན་ཟེར་ན་འགྲིག་གི་རེད། ད་ད་ལྟ་ཇག་པའི་གི་ཇག་དཔོན་ཟེར་ན་འགྲིག་གི་ཡོད་རེད། ད་དེ་སུ་རེད། གང་ལྟར་ཏཱ་ལའི་བླ་མའི་ཡིག་ཚང་ཟེར་དགོས་ཀྱི་ཡོད་ན་རེད། ཁོ་ཚོ་ག་རེ་ཟེར་དགོས་ཀྱི་ཡོད་ན་འོ་ད་དེ་དང་སྒེར་དང་ཐད་ཀར་འབྲེལ་བ་ཨ་ནི་མ་བྱས་པ་སོང་ཙང་ཨ་ནི་ཁོ་རང་ཚོ་གི་ད་དེ། སྐུ་ཕྲེང་རིམ་བྱོན་ལ་ཡ། སྐུ་ཕྲེང་རིམ་བྱོན་ལ་ཡ་ད་དེ་ནས་ཨ་ནི་དེ་གི་གཅིག་མ་འཆམ་པ་དང་མ་བདེ་བ་སོགས་འདྲ་ཅིག་བྱས་བྱས་ཨ་ནི་རིམ་པས་རིམ་པས་རིམ་པས་བྱས་བྱས་དེ་ཚོ་དེ་ཡོང་བསྡད་པ་དེ་འདྲ་ཅིག་རེད་བ། དེ་དོལ་རྒྱལ་དམ་སེལ་འབྱུང་པོ་ཅིག་ཟེར་དེ་གི་ཨ་ནི་གཅིག་ག་རེ་ཟེར་དགོས་རེད། གཞུང་འཛིན་སྐྱོང་སྤེལ་གསུམ་བྱས་ལ་གནོད་འཚེ་གང་ཡང་གཏོང་གི་མ་རེད་ཟེར་ཞུ་ཡ་དེ་བརྒྱ་ཆ་100་ཐམ་པ་གཏོང་གི་མ་རེད། སྤྱིར་བཏང་ནང་པ་སངས་རྒྱས་པའི་ཆོས་གཞུང་ནས་ད་ཅིག་དེ་རིགས་ཀྱི་ཅིག་འདྲ་མི་འདྲ་ཡོད་རེད་བ། ད་དེ་ཚོ་ཚང་མ་སྤྱིར་བཏང་གི་སྐྱག་རྫུན་བཤད་བསྡད་ཀྱི་ཡོད་རེད། ད་ཅིག་བོད་ཀྱི་ཆོས་སྐྱོང་སྲུང་མ་ཟེར་དེ་ཚོ་ཚང་མ་ནུས་པ་གང་ཡང་ཡོད་བསྡད་པ་དེ་འདྲ་ཅིག་མ་རེད་ཟེར་ནས་དེ་འདྲ་ཞུ་ཡ་ཡིན། ཐུབ་པའི་ན་ཚ་དེ་སླེབས་ནས་དུས་ད་ལྟ་བར་དུ་དམ་ཚིག་གཅིག་པ་གཅིག་པ་གཅིག་པ་དེ་བྱས་ཏེ་བསྡད་ཐུབ་ཀྱི་ཡོད་མ་རེད། དུས་ད་ལྟ་བར་དུ་ཡང་མི་གསོད་ཁྲག་གི་འཁོར་ལོ་བསྐོར་གྱི་ཡོང་བསྡད་པ་རེད་བ། རྒྱལ་རབས་ལོ་རྒྱུས་ལ་ཡ་ཕྱི་མིག་ཅིག་བལྟས་པ་ཡིན་ན། ཆོས་བྱེད་མི་སྣ་འདི་ཚོ་གིས་ག་ཚོད་བྱས་ཤག་ལག་དམར་ལྔ་པ་ཆེན་པོའི་སྐབས་སུ་ལ་ཡ། ལག་དམར་ལྔ་པ་ཆེན་པོའི་སྐབས་སུ་ལ་ཡ་ག་ཚོད་བྱས་ཤག་ད་འདི་ཚོ་རེ་རེ་བཞིན་དུ་བསམ་བློ་བཏང་པ་ན་བཏང་ཡ་ཡོད་པ་དེ་འདྲ་རེད་བ། ཉེ་ཆར་ང་ཚོ་མིག་གི་མདུན་ལ་ཕ། མིག་གི་མདུན་ལ་ཡ་མཐོང་བསྡད་པ་དེ། དགེ་ལུགས་པའི་ནང་ལོགས་ལ་ཡ་ག་ཚོད་འདུག་བཀའ་བརྒྱུད་པའི་ནང་ལོགས་ལ་གནས་ཚུལ་ག་ཚོད་ལྷག་སོང་། རྙིང་མའི་གི་ནང་ལོགས་ལ་ག་ཚོད་ལྷག་སོང་། དེ་ཚོ་དེ་ཚོ་གི་ཡ་མ་ད་ཇོ་ནང་གི་སེམས་ག་ཚོད་རྒྱག་གི་འདུག་གཙོ་བོར་གྱུར་པའི་གི་ཁྱོད་རང་ཚོ་གཅིག་ཡིན་མདོག་མདོག་བྱས་བསྡད་མཁན་དེ་ཚོ་གི་ང་ལ་ལན་གསལ་པོ་ཞིག་རྒྱབ་རོགས་བྱེད་དགོས་སོང་ཨ། ལན་གསལ་པོ་ཞིག་རྒྱབ་རོགས་བྱེད། ཁ་ཁ་བྱས་བཞག་མཁན་གི་གདན་ས་ཁག་གི་གདན་ས་སེ་འབྲས་དགེ་གསུམ་གི་དགའ་ལྡན་ཁྲི་པ་གཙོ་བོར་གྱུར་པའི་གི་མཁན་པོ་དང་ད་ལྟའི་བླ་སྤྲུལ་ལེབ་མཐོང་དེ་ཚོ་གི་བཞག་བཞག་པའི་གྲོས་ཆོད་དེ་བྱས་ཙང་དེ་དེ་འདྲའི་གི་མི་དམངས་མང་ཚོགས་ལ་དཀའ་ངལ་སྤྲད་དགོས་ཡ་ག་རེ་རེད་ད་དེ། མི་དམངས་མང་ཚོགས་ལ་དེ་ནི་མགོ་གཉིས་མ་འཁྲབ་བཅུག་དགོས་ཡ་གི་རྒྱུ་མཚན་ག་རེ་རེད་ད་དེ། རེད་བ། དེ་ཚོ་ཚང་མ་བོད་ཀྱི་བླ་ཆེན་མི་ཆེན་གཙོ་བོར་གྱུར་པའི་གི་ཁྱོད་རང་ཚོ་གཅིག་ཡིན་མདོག་མདོག་བྱས་བསྡད་མཁན་དེ་ཚོ་གི་ང་ལ་ལན་གསལ་པོ་ཞིག་རྒྱབ་རོགས་བྱེད་དགོས་སོང་ཨ། ལན་གསལ་པོ་ཞིག་རྒྱབ་རོགས་བྱེད། ཁ་ཁ་བྱས་བཞག་མཁན་གྱི་གདན་ས་ཁག་གི་གདན་ས་སེ་འབྲས་དགེ་གསུམ་གྱི་དགའ་ལྡན་ཁྲི་པ་གཙོ་བོར་གྱུར་པའི་གི་མཁན་པོ་དང་ད་ལྟའི་བླ་སྤྲུལ་ལེབ་མཐོང་དེ་ཚོ་གི་བཞག་བཞག་པའི་གྲོས་ཆོད་དེ་བྱས་ཙང་དེ་དེ་འདྲའི་གི་མི་དམངས་མང་ཚོགས་ལ་དཀའ་ངལ་སྤྲད་དགོས་ཡ་ག་རེ་རེད་ད་དེ། མི་དམངས་མང་ཚོགས་ལ་དེ་ནི་མགོ་གཉིས་མ་འཁྲབ་བཅུག་དགོས་ཡ་གི་རྒྱུ་མཚན་ག་རེ་རེད་ད་དེ། རེད་བ། དེ་ཚོ་ཚང་མ་བོད་ཀྱི་བླ་ཆེན་མི་ཆེན་གཙོ་བོར་གྱུར་པའི་གི་ཁྱོད་རང་ཚོ་གཅིག་ཡིན་མདོག་མདོག་བྱས་བསྡད་མཁན་དེ་ཚོ་གི་ང་ལ་ལན་གསལ་པོ་ཞིག་རྒྱབ་རོགས་བྱེད་དགོས་སོང་ཨ། ལན་གསལ་པོ་ཞིག་རྒྱབ་རོགས་བྱེད། སྔོན་མ་ཁ་དང་ཁ་སྤུ་ཁ་ཁ་བྱས་བཞག་གི་ཡིན་ཟེར་བྱེད་ཀྱི་ཟེར་བསྡད་མཁན་གྱི་གདན་ས་ཁག་གི་གདན་ས་སེ་འབྲས་དགེ་གསུམ་གྱི་དགའ་ལྡན་ཁྲི་པ་གཙོ་བོར་གྱུར་པའི་གི་མཁན་པོ་དང་ད་ལྟའི་བླ་སྤྲུལ་ལེབ་མཐོང་དེ་ཚོ་གི་བཞག་བཞག་པའི་གྲོས་ཆོད་དེ་ཡང་སྙིང་ཁྱོད་ཚོ་བསམ་བློ་ག་འདྲ་ཞིག་བཏང་ནས་གྲོས་ཆོད་དེ་བཞག་བཞག་པ་ཡིན། གྲོས་ཆོད་དེའི་རྐུབ་ལ་ཡ། ཏཱ་ལའི་བླ་མ་ཁྱོད་རང་གིས་མཚན་རྟགས་ག་འདྲ་སེ་བརྒྱབ་བཞག་པ་ཡིན། དེ་ཚོ་ཚང་མ་ང་ལན་གསལ་པོ་ཅིག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན་ད།